ནི་དོལ་རྒྱལ་སྐོར་དེ་སི་ཁྲོན་པ་ལ་འགན་ཏོག་ཙམ་ཡོད་རེད། དང་པོ་དོལ་རྒྱལ་བདག་པོ་རྒྱག་མཁན་དེ་སི་ཁྲོན་པ་རེད་འདུག་བ། ད་ག་ནང་བཞིན་ས་སྐྱ་ནས་མགོན་པོ་ཞལ་ལས་འབྲེལ་བ་ཅིག་ཡོད་པའི་བཟོ་ཞིག་འདུག་ད་ངས་འདི་ཆོས་སུ་ཁྱེར་མི་འདུག་ལོ་གཅིག་ལོ་གཅིག་ང་གཉིད་ལམ་ལ་ཡ་མགོན་པོ་ཞལ་བཞི་སྐུ་བརྙན་ཆེན་པོ་ཞིག་འདུག་ཨ་ནི་མགོན་པོ་ཞལ་བཞི་དེ་གིས་གཞུག་གུ་བཀའ་མོལ་གནང་གི་བྱས། ཨ་ནི་དོལ་རྒྱལ་སྐོར་གསུངས་སོང་། བྱས་ནས་ཨ་ནི་ངས་ད་ང་དཔལ་ལྡན་ལྷ་མོ་གཙོ་བོ་བྱེད་ཀྱི་ད། བྱས་ནས་ཞུས་བྱས། ཨ་ནི་ཞལ་གྱི་སྐུ་བརྙན་མི་ཚད་ཆེ་ཚད་ཞིག་འདུག་ཨ་ནི་ཨབ་ཐང་ཚད་རེད། ཨབ་ཐང་ཚད་བྱས་ང་ཐེ་བའི་བཟོ་བྱས་སོང་། ཞལ་ག་ད་སྐུ་ཆེན་པོ་ཅིག་ཡོད་དེ་བ་དེ་ངས་ཨབ་ཐང་ཚད་བྱས་ཞལ་གྱི་ཕྱག་གཅིག་གཉིས་ཅིག་ཆག་སོང་ནི། འདིར་ང་ཐེ་བར་ད། ས་དེ་ཚོ་དེ་འདྲ་རེད་ཤག་གོ། དེ་འདྲ་གི་ད་ག་ད་འབྲེལ་བ་ཅིག་ཡོད་དེ་ཕྱིར་ཤ་ད་བ་ག་ད་ག་དེ་འདི་འཕྲོས་བཤད་རེད་ཡང་ད། བྱས་ནས་འོ་ད་འདུག་ཟེར་ནས་གང་ལྟར་ཨེ་ནི། དངོས་གནས་བོད་ལ་ཡང་ཡོད་བསྡད་པའི་ད་སངས་རྒྱས་ཀྱི་ཆོས་ཚུལ་འདི་ད་ཁྱོན་ནས་སུ་གཅིག་ལ་ཕ་གི་ད་སྨོན་མི་དགོས་པ་ཞིག་རེད་ཤག་དཔལ་ནཱ་ལེནྡྲའི་མཁས་པ་དེ་གྱིས་དེ་གི་དཔེ་དེ་མིག་ཕྱེ་བ་ནང་བཞིན་ཅིག་གི་གཙོ་བོ་ཨེ་ནི་རིགས་པས་གྲུབ་ནས་ཡོང་བསྡད་ཡག་དེ་དེ་ཨེ་ནི་བོད་གངས་ཅན་གྱི་ལྗོངས་ལ་དཔེ་རིགས་ལམ་གྱི་ཐོག་ནས་ཕར་དཔྱད་པ་བྱེད་ཡག་གི་རྟགས་གསལ་གྱི་འགྲོ་སྟངས་ང་ཚོ་ཡར་ཨེ་ནི་དཔེ་གཟན་སྐེད་པ་དཀྲིས་ཨེ་ནི་ཐད་ཀར་ལག་པ་བཏབ་བྱེད་ཡག་དེ་ཨེ་ནི་ཕལ་ཆེར་ཕྱྭ་པ་ཡབ་སྲས་དེ་བ་ནས་ཕལ་ཆེར་མེད་འགྲོ་ཨ། ངས་ཞིབ་ཕྲ་མི་ཤེས་ད། ཉམས་ཞིབ་བྱེད་དགོས་རེད་ཤག་ཅེས་གང་ལྟར་ཡང་ནི་ང་རང་ཚོ་བོད་ལ་ཡ་ད་འདི་དར་སོ་ཆེན་པོ་ཞེ་པོ་ཅིག་བྱུང་བྱས། ཨོ་སྔོན་གྱི་མཁས་དབང་འདི་དེ་ཞེ་པོ་ཅིག་བཀའ་དྲིན་ཆེན་པོ་རེད་ཤག་བྱས་ཙང་ང་ཚོ་བོད་མི་རིགས་ཀྱི་སྤོབས་པ་སྐྱེ་ཡ་ཅིག་རེད། ང་རང་སྒེར་ལ་ཆ་བཞག་ན་ངས་དཔེ་ཆ་ཞེ་པོ་ཤེས་ཀྱི་མ་རེད་དེ། ཡིན་ནའི་ཅིག་འཛམ་བུ་གླིང་འདི་སྒང་གི་ཅིག་མཁས་དབང་འདྲ་མི་འདྲ་ཐུག་བྱས་སྐད་ཆ་བཤད། ཨ་ནི་དུས་ཕྱིས་སུ་ཚན་རིག་པ་མཉམ་དུ་ཐུག་བྱས་སྐད་ཆ་བཤད་ཙ་ནས་ཁོ་ཅིག་ཉམས་དམའ་མི་དགོས་པ་ཅིག་ཡོང་བསྡད་ཀྱི་འདུག་བ། དེ་ཡིན་དེ་པཎ་གྲུབ་17གྱི་འོ་ད་གང་ལྟར་ཅིག་ག་སོགས་རེད། ཅིག་དངོས་པོའི་གནས་ཚུལ་ཅིག་གཙོ་བོ་སེམས་ཁམས་རིག་པའི་སྐོར་ཨེ་ནི་ལྟ་གྲུབ་སྐོར་གཞི་བདེན་པ་གཉིས་ཀྱི་རྣམ་གཞག་ལ་སོགས་པ་འདི་ཚོ་འབྲེལ་ཏེ་ཞེ་པོ་ཅིག་ད་གསུངས་བཞག་དེ་ཨེ་ནི་ཕ་གི་ག་སོགས་རེད། གོ་མྱོང་ཐོས་མྱོང་རུ་ཏོག་ཙམ་ཡོད་པ་ཡིན་དུས་ཙང་ནས་ཕན་ཐོགས་ཞེ་པོ་ཞིག་འདུག་བ། ས་འདི་འདྲ་ཡིན་དུས་ཙང་ནས་དངོས་གནས་ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་སངས་རྒྱས་ཀྱི་བསྟན་པ་པའི་ཐེག་པ་ཆེ་ཆུང་སྔགས་དང་བཅས་པ་ཆ་ཚང་བ་དེ་ཡང་དད་པ་དང་མོས་གུས་གཅིག་པོ་གི་ཐོག་ནས་འགྲོ་བསྡད་ཡ་མིན་པ་རིགས་པའི་ལམ་ནས་དཔྱད་པ་བྱས་ནས་འགྲོ་བསྡད་ཡ་ཅིག་གི་ས་འདི་འདྲ་ཅིག་གི་ད་ཆོས་ཚུལ་འདི་དངོས་གནས་ཅིག་འཛམ་བུ་གླིང་གི་སྤྱི་ནོར་རེད་ཟེར་ནས་ངས་བཤད་བཤད་བསྡད་ཀྱི་ཡོད་ལ་དོན་ལ་གནས་པའི་བཟོ་འདྲ་ཅིག་རེད། ད་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་ཆོས་ལ་དད་པ་མེད་མཁན་ཅིག་གིས་ཡང་བསམ་བློ་ཞེ་དྲག་གཏོང་མཁན་དེ་ཚོའི་གྲས་ཀྱིས་སངས་རྒྱས་པའི་ཆོས་བོད་གངས་ཅན་གྱི་ལྗོངས་ལ་ཡོད་བསྡད་པ་དེ་ལ་དོ་སྣང་གསར་པ་ཅིག་སླེབས་བསྡད་ཀྱི་འདུག་ག་ད་དེ་འདྲ་ཅིག་གིས་ད་ང་ཚོ་ཡོད་བསྡད་པའི་ད་ཆོས་ཚུལ་འདི་ད་ང་ཚོ་མི་རབས་ནས་མི་རབས་མུ་མཐུད་ནས་ད་ཕ་གི་གནས་ཐུབ་པ་ཅིག་གི་ད་བསམ་བློ་བཏང་དགོས་ཀྱི་ཡོད་རེད། འདི་ང་ཚོའི་མི་རབས་འདི་གི་ལས་འགན་རེད། ད་བྱེ་བྲག་ཏུ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ཨ་ནི་ད་ལོ་700ཅིག་གི་ད་ལོ་60་70ཅིག་གོང་ལ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ཨ་ནི་དབུས་ལ་ཡར་ཕེབས་ནས་དེའི་ཚེ་དེའི་དུས་བོད་གངས་ཅན་གྱི་ལྗོངས་ལ་ཡོད་བསྡད་པའི་ད་ཅིག་རྙིང་མ་བཀའ་བརྒྱུད་ས་སྐྱ་འོ་ད་ཨ་ནི་ཇོ་ནང་ལ་སོགས་པ་ད་དེ་ཚོ་ཚང་མ་ལོ་རྗེ་རིན་པོ་ཆེ་གིས་ཐུགས་མང་པོ་ཅིག་ནི་གསན་བཞེས་གནང་ཡོད་རེད། ཉམས་བཞེས་གནང་ཡོད་རེད། ད་འདུག་ཟེར་ནས་ཆ་ཚང་ལོག་པའི་ཐུགས་རྒྱུས་མངའ་ཆགས། དང་པོ་རྒྱ་ཆེན་ཐོས་པ་མང་དུ་བཙལ། ཨ་ནི་འདུག་ཟེར་ནས་ད་གཞུང་རབ་འབྱམས་ལ་སྦྱངས། རྟོགས་བརྗོད་མདུན་རིམ་ནང་གསུངས་པ་ནང་བཞིན་རེད། ཡི་གེ་དེ་བཞིན་རྒྱན་དྲུག་མཆོག་གཉིས་ཞེས་གྲགས་པའི། གཞུང་ལ་ཕྱོགས་རེ་བ་དང་རགས་པ་རེ། ཚིམ་པར་མ་བྱས་ཀུན་ལ་ཞིབ་ཏུ་སྦྱངས། ཞེས་གསུངས་འདུག་ག་ཟེར་ད། དེ་དུས་ད་ང་རང་ཚོ་རྒྱན་དྲུག་མཆོག་གཉིས་ཟེར་ནས་ད་འབོད་སྲོལ་ཡོད་རེད། དེ་འདྲ་ཡིན་དུས་ད་རྒྱན་དྲུག་མཆོག་གཉིས་ཀྱི་གཞུང་ལ་ཡ་ ཨེ་ནི་གཞུང་ཕྱོགས་རེ་བ་མ་ཡིན་པ། གཞུང་ཡོངས་རྫོགས་ལ་གཟིགས་ཡོད། དེ་ཅིག་གི་དཔེ་ཀློག་ཙམ་དང་ཅིག་ཨེ་ནི་ངག་འབྲུ་ཐེར་འདོན་རུ་དེ་འདྲ་ཙམ་མ་ཡིན་པ། དཔེ་ཞིབ་ཚགས་པོའི་ཐོག་ལ་མར་ཞིབ་འཇུག་གནང་ནས། གཞུང་ལ་ཕྱོགས་རེ་བ་དང་རགས་པ་རེས་ཚིམ་པར་མ་བྱས་ཀུན་ལ་ཞིབ་ཏུ་སྦྱངས། ད་འདི་རྗེ་རིན་པོ་ཆེ་རང་གི་གསུང་འབུམ་ནང་དུ་བལྟས་པ་ཡིན་ན་ཤེས་ཡག་ཞིག་འདུག་དཔེར་ན་གསེར་ཕྲེང་ནང་ལ་མར་འདུག་བལྟས་ཡོང་པ་ཡིན་ན། རྒྱ་འགྲེལ་ཉེར་གཅིག་འདི་དུ་ཚང་མ་ལོ་ཐུགས་རྒྱུས་ཡོད་པ་བྱས་བྱས་ཚང་མ་ལོ་གཟིགས་བྱས། ཨེ་ནི་རྒྱ་གར་མཁས་པའི་གསུང་ཡིན་ནའི་ཡང་འཐད་མ་འཐད་དཔྱད་པ་གནང་བྱས་ཡོང་བསྡད་འདུག་ག་སྔགས་ཀྱི་གཞུང་ལ་ཡིན་ནའི་ད་ཅིག་གི་བསྟན་འགྱུར་ནང་ལ་ཡོད་བསྡད་པའི་ཅིག་རྒྱུད་ཀྱི་དགོངས་འགྲེལ་དེ་ཚོ་གྲས་མང་པོ་ཅིག་ད་ཡོད་བསྡད་པ་དེ་ཚོ་གྲས་ཚང་མ་བོད་ཀྱིས་གཟིགས་བྱས། ཨེ་ནི་ཞེ་ས་མ་ཞུ་ན་ཁོག་ལ་ཆུད་བྱས་ད། ཨེ་ནི་སྔགས་རིམ་ལ་སོགས་པ་གཞུང་དེ་ཚོ་གྲས་མཛད་བྱས་པ་ཞིག་རེད་འདུག་ག་ཨེ་ནི་དབུ་མའི་སྐོར་ལ་ཆ་བཞག་ན་ད་ཞེ་པོ་ཞིག་རེད་ཤག་ཨ་ནི་ཀླུ་སྒྲུབ་ཀྱི་དགོངས་པ་ད་ཡང་ཅིག་སློབ་དཔོན་ལེགས་ལྡན་དང་ཁོ་རང་ཚོ་ཡང་འགྲེལ་སྟངས་རུ་གཅིག་དགོངས་པ་ལེན་ཕྱོགས་རུ་གཅིག་ཨ་ནི་འགོ་སྟོད་སངས་རྒྱས་བསྐྱངས་ཀྱིས་གཅིག་གསུངས། དེ་ནས་སློབ་དཔོན་ལེགས་ལྡན་གྱིས་ཡང་དགོངས་པ་བཞེས་སྟངས་རུ་གཅིག་དེ་ལ་ཡང་ཨ་ནི་དཔལ་ལྡན་ཟླ་བ་གྲགས་པས་ཡང་བོད་ཀྱི་འཐད་མི་འཐད་ཀྱི་དཔྱད་པ་གནང་ནས་གནང་བཞག་པ་དེ་ཚོའི་གྲས་དེ། དེ་ད་ཡག་པོ་བལྟས་པ་ཡིན་ན་ཤེས་ཀྱི་འདུག་བ། རྗེ་རིན་པོ་ཆེ་གཞུང་ལ་ཕྱོགས་རེ་བ་མ་ཡིན་པ། དེའི་རགས་པ་རེས་ཚིམ་པར་མ་བྱས་པ། ཞིབ་ཚགས་པོའི་ཐོག་ལ་ད་དཔྱད་པ་གནང་ནས། ད་ཆོས་ཅན་མཐུན་སྣང་བ་ཟེར་དེ་ཚོ་གྲས་དེ་དཔེ་མ་སྲིད་པའི་གནད་འགག་ཆེན་པོ་རེད་འདུག་བ། དཔྱད་པ་ཞིབ་མོ་གནང་པས་ད་གོ་བ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་ད་ས་དེ་འདྲ་ཡིན་དུས་ཙང་ནས་ད་རྗེ་རིན་པོ་ཆེའི་གཞུང་དེ་དེ་ད་མི་འདྲ་ཞིག་རེད་ཤག་བློ་གཟུར་གནས་པའི་ཐོག་ནས། བུ་སྟོན་རིན་པོ་ཆེ་གི་གསུང་མང་པོ་ཞིག་ཡོད་རེད། པོ་ཏི་25་ནས་ཡོད་རེད། ད་ག་ནང་བཞིན་གྱི་ཨེ་ནི་ས་ཆེན་གོང་མ་ནང་མའི་གཞུང་མང་པོ་འདུག་ག་ད་ག་ནང་བཞིན་གྱི་ཨེ་ནི་ད་འབྲུག་པ་པདྨ་དཀར་པོའི་གཞུང་ཕལ་ཆེར་པོ་ཏི་20་ཡོད། མང་པོ་འདུག་ག་ཨེ་ནི་ཀུན་མཁྱེན་ཀློང་ཆེན་པ་ལ་སོགས་པ་ད་དེ་ཚོ་རེད། གཞུང་མང་པོ་ཡོད་རེད། དངོས་གནས་དྲང་གནས་མི་མཁས་པ་སོ་སོས་རང་གི་ཉམས་མྱོང་དང་འབྲེལ་ནས་ཐུན་མོང་མ་ཡིན་པའི་མི་ཟབ་གནད་དེ་འདྲའི་ད་ཡོད་རེད། ཞེ་དྲག་ཡག་པོ་རེད། རེད་དེ་ཡིན་ནའི་གཞུང་བསྟན་པ་སྤྱི་བཙན་གྱི་དབང་དུ་བྱས་པའི་གཞུང་སྤྱིའི་མ་གུང་བསྒྲིགས་ནས་ཅིག་བོད་ཀྱི་ཞིབ་ཚགས་པོའི་ཐོག་ལ་དཔྱད་པ་གནང་ནས་ཨ་ནི་ཕར་བརྡར་ཤ་བཅད་ནས་ཕར་གཏན་འབེབས་གནང་བཞག་པ་འདི་ཕལ་ཆེར་རྗེ་རིན་པོ་ཆེ་གསུང་འདི་ཡག་ཤོས་རེད་ཤག་ས་དེ་འདྲ་ཡིན་དུས་དངོས་གནས་གཞུང་ལ་ཕྱོགས་རེ་བ་དང་རགས་པ་རེས་ཚིམ་པར་མ་བྱས་ཀུན་ལ་ཞིབ་ཏུ་སྦྱངས་ཟེར་ནས་ད་དེ་འདྲ་གསུངས་པ་རེད། ད་ནམ་རྒྱུན་ང་ཚོ་དགའ་ལྡན་ལྷ་བརྒྱ་མའི་ནང་འདོན་བསྡད་ཡ་དེ་རེད། ག་ས། སྙིགས་མའི་དུས་འདིར་མང་ཐོས་སྒྲུབ་ལ་བརྩོན། ཆོས་བརྒྱད་སྤངས་པས་དལ་འབྱོར་དོན་ཡོད་ཅིང་། མགོན་པོ་ཁྱོད་ཀྱི་རླབས་ཆེན་མཛད་པ་ལ། བདག་ཅག་བསམ་པ་ཐག་པས་ཡི་རང་ངོ་བྱས་ནས་གསུངས་པ་ནང་བཞིན་རེད། ད་ང་ཚོ་རྗེ་བླ་མའི་ཨ་ནི་མཛད་པ་ལ་ཡང་ང་ཚོ་རྗེས་སུ་ཡི་རང་བྱེད་ཀྱི་ཡོད་ན། རྗེ་རིན་པོ་ཆེའི་མཛད་པ་མང་དུ་ཐོས་པ་དང་སྒྲུབ་ལ་བརྩོན་པ་གཉིས་འདུག་ག་འོ་ད་འདི་དཔེ་གལ་ཆེན་པོ་རེད། རྗེ་རིན་པོ་ཆེ་གིས་དང་པོ་རྒྱ་ཆེན་ཐོས་པ་མང་དུ་བཙལ། བར་དུ་གཞུང་ལུགས་ཐམས་ཅད་གདམས་པར་ཤར། ཐ་མ་ཉིན་མཚན་ཀུན་ཏུ་ཉམས་སུ་བླངས། ཀུན་ཀྱང་བསྟན་པ་རྒྱས་པའི་ཆེད་དུ་བསྔོས། ཞེས་གསུངས་པ་ནང་བཞིན་གྱི་ད་ང་རང་ཚོ་རྗེས་འཇུག་ཚོས་རྗེ་བླ་མའི་བསྟན་པ་དངོས་གནས་དྲང་གནས་ཀྱི་ད་འཛིན་སྐྱོང་སྤེལ་གསུམ་བྱེད་སྟངས་འདི་ཕྱོགས་གཅིག་ནས་གཞུང་ཆེན་མོ་འདི་ཡི་འདི་སྟེ། འདི་ཡི་འདི་ད་འདི་ང་ཚོ་ཏོག་ཙམ་མ་འདང་མེད་འགྲོ་བསམ་དྲན་གྱི། སོ་སོ་སོའི་ཡིག་ཆ་གཙོ་བོ་རུ་བྱས། ཨ་ནི་སྐབས་རེ་རྗེ་རིན་པོ་ཆེ་གི་གསུང་འདི་ཡི་འདི་ཡང་ཆ་ཚང་ཅིག་དེ་ག་ད་ལྟ་ཁོམ་མེད་པ་ཟེར་ནས་མི་འདུག་ལྷོད་ཡངས་ཕྱིན་པའི་བཟོ་འདྲ་ཅིག་སྐབས་རེ་ཡོང་འགྲོ་ཡིན་འགྲོ་ཅིག་འདུག་ག་སོ་སོ་སོའི་ཡིག་ཆའི་གཞུང་ནས་མར་གསུངས་བཞག་པ་འདི་འདི་ཁོ་གསལ་པོར་བྱས་པ་ཡིན་དུས་ཙང་ནས་ཨ་ནི། མཚན་ཉིད་དབྱེ་བ་ས་མཚམས་ཟེར་བ་དེ་ཚོ་བྲལ་ཏེ་ཨ་ནི་ངེས་པོ་ཞེ་པོ་ཅིག་བྱས། ད་འདིའི་ཕར་རྩ་བའི་རྒྱབ་རྟེན་གྱི་གཞུང་དེ་དེ་གང་ལ་ཕར་འགྲོ་དུས་ཡང་ཞེ་དྲག་རང་ཅིག་བོད་ཀྱི་རྒྱུས་ཞིབ་ཕྲ་རང་མེད་བསྡད་པའི་བཟོ་འདྲ་ཕལ་ཆེར་ཡོང་གི་ཡོད་པའི་བཟོ་ཞིག་འདུག་ག་ས་འདི་འདྲ་ཡིན་དུས་ཙང་ནས་ད་ང་ཚོ་ད་རྗེ་ཡབ་སྲས་ཀྱི་གཞུང་དེ་ཡིན་དེ་རྒྱུས་ཡོད་པ་ཅིག་བྱས། དེ་ནས་བསྟན་འགྱུར་ནང་ལ་ཡ་རྒྱུས་ཡོད་བཟོ་ཡ་དེ་དཔེ་གལ་ཆེན་པོ་རེད་ཤག་སྔ་མོ་རྒན་ཉི་མས་ང་བཀའ་གནང་གི་ཡོད། རྒན་སྟོང་དཔོན་ཨ་ནི་བསྟན་འགྱུར་ཞག་གཟིགས་གསུངས་འདུག་ བྱས་ཨེ་ནི་མི་རྒན་སྐུ་སྒེར་ལ་བསྟེན་རྒྱུ་ཡོད་མ་རེད། ང་ཚོ་བོད་ལ་ཡ་ཨེ་ནི་དཔེ་མཛོད་ཁང་ཚོ་བྱས་ནས་ཞེ་དྲག་ཡོད་མ་རེད་པ། ད་བྱས་ཙང་ཨེ་ནི་འབྲས་སྤུངས་ཡི་ཚོགས་ཆེན་ཐོག་ཁ་ལ་ཡ་བསྟེན་རྒྱུ་ཡོད་རེད། འོ་དེ་ནས་ཨེ་ནི་རྒན་གྱིས་གཡར་པོ་ཞུས་གནང་བྱས་ཨེ་ནི་རྒན་ཉི་མས་དེ་ཕྱག་དཔེ་ཚུར་བཞེས་ཡང་ཕར་བསྐྱར་གནང་བྱས་འདུག་གནང་གི་ཡོད། རྒན་ཉི་མ་རང་ང་སོང་རེད། བྱས་ཙང་ཀ་དེ་འདྲ་ཡིན་དུས་ཙང་ནས་ཨ་ད་རྒན་སྟོང་དཔོན་གྱི་ལྗགས་རྩོམ་འདི་ཚོའི་གྲས་ཀྱི་རྩོམ་གཤིས་དེ་ཅིག་རྒྱ་འགྲེལ་གྱི་གཞུང་འདྲ་ཚད་ཚད་རུ་ཞིག་ཡོང་འདུག་ཨ། བྱས་དེ་འདྲ་ཡིན་དུས་ཙང་ནས་དེ་སྔ་ནས་ང་ཚོ་བོད་ལ་ཡ་མཁས་པ་དེ་ཚོའི་གྲས་ཀྱིས་རྒྱ་གཞུང་གཟིགས་གནང་ཡ་ཅིག་གི་ཁོ་ཕྱག་སྲོལ་ཅིག་འདུག་ག་ད་འདི་ང་ཚོ་ཤུགས་རྒྱབ་དགོས་ཅིག་རེད་ཤག་ད་དེང་སང་ཁ་སང་དཔེ་ཆ་ནི་འབེལ་པོ་རེད། བཀའ་འགྱུར་བསྟན་འགྱུར་འབེལ་པོ་རེད། ད་ག་ཚོད་ཐུབ་ཐུབ་ཀྱི་དཔེ་ཆ་དེ་ཚོ་གྲས་མི་ག་སོ་རེད། མི་དགེ་བཤེས་མི་རེ་ངོ་རེ་ད་ཤག་ཉར་ཐུབ་ཀྱི་མ་རེད། དེ་ཁོ་ར་དཔེ་མཛོད་རུ་བྱས་དེ་སུ་ཡོང་པ་ཡིན་ནའི་ཅིག་དེ་དཔེ་ཆ་དེ་ཚོ་བལྟས་ཅིག་བྱས་ཡོད་བསྡད་པ་ཅིག་དགོས་ཡ་རེད་ཤག་ཨ་ནི་ལོ་གཅིག་ལོ་གཅིག་ཅིག་ནས་ངས་དེ་ཞུས་པ་ཡིན་པ། ད་ང་ཚོ་དགེ་བཤེས་མི་གཅིག་གིས་ད་པོ་ཏི་ལྔའི་གཞུང་གི་ད་འབྲེལ་བ་ཡོད་བསྡད་པའི་འགྲེལ་པ་ཚང་མ་ལོ་མཐོང་ཡག་ཟེར་མཁན་དེ་དེ་དག་ཨ་ནི་བཀའ་འགྱུར་ནང་ལ་ཡ་མཐོང་ཡག་ཟེར་མཁན་དེ་ཏོག་ཙམ་ཁག་པོ་རེད། དེ་འདྲ་ཡིན་དུས་ཙང་ནས་དཔེར་ན་ཕར་ཕྱིན་རིགས་གཅིག་རྐང་འཛིན་ཟེར་ཡ་རོ། དབུ་མ་རིགས་གཅིག་རྐང་འཛིན་ཟེར་ཡ་རོ། ཨོ་དེ་འདྲའི་གི་རིགས་གཅིག་རྐང་འཛིན་རོ་གཅིག་ཡང་ག་ལེ་ག་ལེ་ཐོན་ཐུབ་པ་བྱུང་ན། རིགས་གཅིག་རྐང་འཛིན་བྱེད་མཁན་ཕར་ཕྱིན་རིགས་གཅིག་རྐང་འཛིན་བྱེད་མཁན་དེ་གི་རྒྱ་འགྲེལ་ཉིས་ཆ་དེ་ཡི་དེ་རྒྱུས་ཡོད་པ་ཅིག་དང་ཨེ་ནི་བོད་མཁས་པ་ཨ་ནི་བུ་སྟོན་ཐམས་ཅད་མཁྱེན་པའི་ཕར་ཕྱིན་གྱིས་མཚོན་པའི་ད་ཕར་ཕྱིན་དེ་ཚོ་གྲས་མང་པོ་ཅིག་རྒྱུས་ཡོད་པ། རི་བོ་དགེ་ལྡན་པའི་ཕྱོགས་ནས་ཡིན་ན་ཡང་ཨེ་ནི་ཅིག་ད་པཎ་ཆེན་ཡིག་ཆ་རེད། ཀུན་མཁྱེན་བླ་མའི་ཡིག་ཆ་རེད། རྗེ་བཙུན་པའི་ཡིག་ཆ་རེད། དེ་ལ་སོགས་པའི་ད་གང་ལྟར་ཅིག་ཡིག་ཆ་ཁག་དེ་ཚོ་ཚང་མ་ལོ་རྒྱུས་ཡོད་བསྡད་པ་ཅིག་དེ་འདྲའི་ཅིག་བཟོ་ཡ་དེ་གལ་ཆེན་པོ་རེད་ཤག་བཟང་ངན་ནམ་རྒྱུན་རྟག་པར་ཞུ་ཡ་དེ་རེད། བྱུང་རོགས་བྱས་ན་ཞེས་གསུངས་པའི་ཕྱིར་ཞེས་རང་རང་ལབ་མ་དགོས་པ་ཅིག་ཁོ་རང་རིག་པ་རང་གི་ཐོག་ནས་འདུག་དཔྱད་ནས་བཤད་ཐུབ་ཡ་ཅིག་དེ་དགོས་ཀྱི། ལོ་གཅིག་ཅིག་ང་ཚོ་མི་གའི་ཝཱ་ར་ཎ་སི་དེ་དུས་རྒན་པད་མ་རྒྱལ་མཚན་ཁོང་རྣམ་ཚོ་ཡོད་རེད། ཨོ་མི་གའི་ང་ཚོ་དགོང་དག་དམ་བཅའ་ཚོགས་དམ་བཅའ་འདྲ་དེ་དུས་ཁ་ཚོ་ཚར་ཁ་ཤས་ཚོགས་ཀྱི་ཡོད་རེད། དེ་འདྲ་དམ་བཅའ་ཚོགས་པའི་སྐབས་དུ་ཡ་ད་དོ་དགོང་ང་ཚོ་ལུང་ཁྱོན་ནས་དྲང་ཡ་མེད་པ་ཡིན་ད། ལུང་ཁྱོན་ནས་དྲང་ཡ་མེད་པ་བྱས་བྱས་ཨ་ནི་རྟགས་གསལ་བཏང་རྒྱུ་ཡིན་ད་བྱས་ནས་དེ་འདྲ་ངས་ཞུ་མྱོང་། བྱས་ཙང་ད་འདི་ང་རང་ཚོ་མང་པོ་ཅིག་གིས་འགལ་འདུ་བཙལ་བྱས་ཨ་ནི་བཙལ་བའི་མཐའ་མར་འདི་དམ་ཕྲུག་རྒྱག་མཁན་དེ་ལུང་ཅིག་དྲངས་བྱས་ཞེས་གསུངས་པའི་ཕྱིར་ཟེར་བྱས་ནས་ཨ་ནི་སོ་སོའི་ཡིག་ཆའི་ལུང་ཅིག་དྲང་ཡག་བྱུང་ད་དཔེ་སྐྱིད་པོ་ཞེ་དྲག་ཡོད་རེད། ཨ་ནི་ཡིག་ཆའི་ལུང་དྲངས་ནས་ད་ཡིག་ཆ་འདི་ཨ་ནི་ཁྱབ་པ་མ་བྱུང་ཟེར་ལབ་ན་ཁོ་དཔེ་ཚར་བཅད་པའི་བར་ཆད་དགོས་རེད་པ། ད་ནམ་རྒྱུན་ཡིག་ཆ་ལུང་འདོན་བཞག་ནས་ད་མ་འགྲིག་པའི་བཟོ་ཞིག་བརྩི་གི་འདུག་ག་ད་ས་འདི་འདྲ་ཡིན་དུས་ཙང་ནས་ཨ་ནི་གང་ལྟར་ང་རང་ཚོ་རིགས་ལམ་གྱི་ཐོག་ནས་རྩ་བ་བཅོམ་ལྡན་འདས་ཀྱི་ཆོས་འདི་རིགས་པས་དཔྱད་བཟོད་པ་ཞིག་ཡིན་ན་དེ་ང་རང་ཚོས་ད་རིགས་པའི་ཐོག་ནས་སྒྲུབ་ཐུབ་པ་ཞིག་དགོས་རེད་པ། བཅོམ་ལྡན་འདས་ཀྱི་རྩ་བའི་ཆོས་ཁོ་རང་ལུང་ལ་བརྟེན་དགོས་ཡ་ཅིག་ཡིན་ན་ཨེ་ད་ང་རང་ཚོས་ལུང་བསྟན་བྱེད་འགྲོ་རྒྱུ་རེད། ཞེས་དེ་འདྲ་ཡིན་དུས་ཙང་ནས་ཀླུ་སྒྲུབ་ཡབ་སྲས་སོགས་པ་དེ་དེ་རིགས་པ་ཁོ་རང་ལ་ཕྱིན་འདུག་ཨ་ནི་བཅོམ་ལྡན་འདས་རང་གི་ཆ་བཞག་ནས། ཨ་ནི་དགེ་སློང་དག་གམ་མཁས་རྣམས་ཀྱིས་ཟེར་ནང་དུ་ལེགས་བཤད་སྙིང་པོའི་དབུ་དེ་རྗེ་རིན་པོ་ཆེས་དྲངས་བསྡད་ཡ་འདི་དགོས་པ་ཟིན་དྲངས་པ་རེད་པ། ད་ས་དེ་འདྲ་ཡིན་དུས་ཨ་ནི་རྗེ་རིན་པོ་ཆེ་རང་གི་ལེགས་བཤད་སྙིང་པོའི་དབུ་དེ་ཡོད་པ། ཨ་ནི་རིགས་པ་དང་འགལ་བའི་གྲུབ་མཐའ་ཁས་ལེན་ན་སྨྲ་བ་པོ་ཚད་མའི་སྐྱེས་བུ་མི་རུང་བའི་ཕྱིར་རོ་ཟེར་ནས་གསུངས་ཡོང་གི་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་གང་ལྟར་ཅིག་གང་ལྟར་རིགས་པའི་ཐོག་ནས་ང་ཚོ་སྒྲུབ་ཐུབ་པ་ཞིག་དགོས་ཡ་དེ་དཔེ་མ་སྲིད་པའི་གལ་ཆེན་པོ་རེད་ཤག་དེ་ཞིག་ཞུ་སྙིང་འདོད་སོང་། བྱ་བ་དེ་འདྲ་ཡིན་དུས་ད་ང་རང་ཚོས་ད་ག་སོག་རེད། ཕྱག་དཔེ་གཟིགས་སྟངས་ད་དཔེ་ད་ཡག་ཐག་ཆོད་ཟེར་བ་རེད། ད་ད་དུང་ཡང་ང་ཚོ་ཡར་རྒྱས་ག་འདྲ་བཏང་ཡག་འདུག་ག་ད་གཙོ་བོ་དེ་དཔེ་ཁྲིད་གནང་མཁན་ཚོ་དཔེ་གལ་ཆེན་པོ་འདུག་ཡང་དུས་དུས་ལ་ཡང་དཔེ་ཁྲིད་གནང་མཁན་ཚོ་ཚོགས་བྱས། དེའི་དཔེར་ན་ཅིག་ད་འཇང་དགུན་ཆོས་སོགས་རོགས་དང་འདི་འདྲ་གི་དཔེར་ན་ཅིག་འཛོམས་འཛོམས་ལ་ཡ་ཅིག་གདན་ས་གསུམ་གྱི་དགེ་འདུན་པ་ཚོ་ཕ་གི་ཁ་ཚ་ད་སློབ་གཉེར་ཚོ་ཚོགས་བྱས་ཡོད་པའི་ཁ་ཐུག་ལ་ཨ་ནི་དཔེ་ཁྲིད་དགེ་རྒན་ཚོ་ཡང་ཁ་སང་ཅིག་ཚོགས་བྱས། ཡང་ཅིག་ཅིག་ཉམས་མྱོང་སྤེལ་ཡག་རོགས། ཡང་ཅིག་འཐུས་ཤོར་རོགས་ག་རེ་ག་རེ་སུ་འགྲོ་གི་འདུག་བ། ཡང་དེ་འདྲའི་གོ་བསྡུར་བྱས་ཡག་འདྲ་བྱུང་ན་ཡག་པོ་མེད་འགྲོ། ཡང་ཅིག་འཛིན་གྲྭ་ཅིག་འཛིན་དང་པོའི་ཨ་ནི་སློབ་གཉེར་བ་ཚོ་དང་ཨ་ནི་བཀའ་རམས་འཛིན་གྲྭའི་ནང་གི་མི་ཚོ་བྱས་ནས་ཡང་བསམ་འཆར་རོགས་ག་རེ་འདུག་ག་ལེགས་སྤེལ་ཉེས་འགོག་རོགས་ག་རེ་འདུག་ག་ཅིག་བསམ་འཆར་འདི་བསྡུས་བྱས་གོ་བསྡུར་འདི་བྱེད་ཀྱི་ཡིན་ན་འདི་དགེ་མཚན་ཅིག་ཡོད་རེད། ཕྱོགས་གཅིག་ནས་བསམ་འཆར་གསར་པ་འདྲ་ཡོང་སྲིད་ཀྱི་རེད། ཕྱོགས་གཅིག་ནས་མར་ གོ་བསྡུར་བྱེད་ཡག་བྱས་པ་ཡིན་ན་ཁོ་ཚོ་མར་ཆ་བཞག་པར་ཆགས་པ་རེད། ཨ་ནི་སློབ་གཉེར་ཚོས་ཅིག་བསམ་བློའི་ནང་ལ་ད་ཅིག་བསླབ་པ་སློབ་གཉེར་ཅིག་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་ཡོང་ཡག་ལ་ཡ་ད་ང་ཚོ་ལ་འགན་ཡོད་ད་བསམ་པ་ཅིག་ད་མར་བཀའ་འདྲི་གནང་གི་འདུག་ག་བསམ་འཆར་ག་རེ་ཡོད་པ་བཀའ་འདྲི་གནང་གི་འདུག་ག་བསམ་པ་ཅིག་བསམ་བློ་སླེབས་ན་སོ་སོ་དེའི་ནང་ལོགས་ལ་ཡ་ཁུར་མཉམ་ལེན་བྱེད་ཡག་གི་དེ་ཞིག་སླེབས་ཀྱི་རེད་པ། གཞན་དེ་འདྲ་ཟེར་མཁན་ཡོད་འགྲོ་བསམ་གི། ད་མཁན་པོས་གསུང་གི་ད་གང་ཤེས་ས་བསམ་ནས་ཕལ་ཆེར་ཡོད་འགྲོ། རེད་པ་ཡ། ད་མར་འགན་དཀྲིས་ནས་ང་རང་ཚོའི་ལྟག་ལ་ཅིག་གང་ག་ཅི་ལས་ཀྱི་གོ་བསྡུར་བྱས། ཨ་ནི་དེ་ནས་མར་འཛིན་གྲྭ་འོག་མ་ཚོ་ལ་བསམ་འཆར་ལེན། ཁུར་མཉམ་ལེན་དགོས་ཡག་ཅིག་ཨ་ནི་གཙོ་བོ་དཔེ་ཁྲིད་དགེ་རྒན་ཚོས་ད་དེ་འགན་ཆེན་པོ་བཞག་རེད། འོ་དེ་ཚོ་གྲས་འདུག་གང་ལྟར་ང་ཚོ་ད་འགྲིག་བསྡད་ཡོད་བསམ་པ་ཅིག་གིས་ཆ་ཆེན་ཆ་ཆེན་དེབ་གསལ་གྱི་བཟོ་འདྲ་ཅིག་འགྲོ་བསྡད་ཡག་དེ་མིན་པ་བྱས།